ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་རྒན་ལགས་ཀྱིས་ལོག་པ་དང་མཐུག་པོའི་ཡི་གེ་མར་ཀློག་གི་ཡིན། གཙོ་བོ་ཀློག་སྟངས་སྟོན་གྱི་ཡིན། ར། ཨ་ནི་ལོག་པ་ལབ་ན་ག་འདྲ་ཅིག་ལ་ཞུ་དགོས་ཟེར་ན། ལོག་པའི་ཡི་གེ་དྲུག་ལབ་དོ། མཐུག་པོའི་ཡི་གེ་ལྔ། ལོག་པ་ལབ་ན་ག་འདྲ་ཅིག་ལ་ཞུ་དགོས་ཟེར་ན། ད་ལྟ་གསལ་བྱེད་30་ནང་གི་ཏ། ཐ། ད། ན། ཤ། ཡི། ད་ལྟ་ལྔ་དོ། འདི་ལྔ་འདི་ཨ་ལོག་རྒྱག་བཞག་པ་ཡིན་ན། འདི་ལ་ག་ལབ་རེད། ལོག་པའི་ཡི་གེ་དྲུག་ལབ་རེད། རེད་བ། དང་པོ་འདི་ག་རེ་ཞུ་ན་མར་ཀློག་ཡིན་ད། ཏ་ལོག་ཏྲ། ཐ་ལོག་ཐྲ། ད་ལོག་དྲ། ན་ལོག་ནྲ། ཤ་ལོག་ཁ། ཀ་ཤ་ལོག་ཁྱ། འདུག་སེ་མར་ཀློག་རེད། ཡང་བསྐྱར་ཀློག་ཡིན་ད། ཏ་ལོག་ཏྲ། ཐ་ལོག་ཐྲ། ད་ལོག་དྲ། ན་ལོག་ནྲ། ཤ་ལོག་ཁ། ཀ་ཤ་ལོག་ཁྱ། འདུག་སེ་ཀློག་རེད། ལོག་པའི་ཡི་གེ་དྲུག་ད་མཐུག་པོའི་ཡི་གེ་ལྔ་ལབ་ན་ག་འདྲ་ཅིག་ལ་ཞུ་དགོས་ཟེར་ན། དེའི་མར་འགྲེལ་བཤད་ཞུ་བ་ཡིན་ན། ད་ལྟ་མཐུག་པོ་ལབ་ན། ག་དང་ཧ་དེ་མཉམ་དུ་སྦྱར་བཞག་པ། མཉམ་དུ་ཚེག་བརྒྱབ་ནས་སྦྱར་བཞག་པ། ར། ག་གཅིག་པོ་བྲིས་བཞག་པ་མ་ཡིན་པ་ར། ཧ་གཅིག་པོ་བྲིས་བཞག་པ་མ་ཡིན་པ། ཨ་ནི། ཡི་གེ་གཉིས་མཉམ་དུ་ཨ་ནི་སྦྱར་ནས་ཨ་ནི་མཐུག་པོ་ཆགས་ཡོད་ར། འདི་ལ་ཨ་ནི་དཔེ་བཞག་ན་གོས་ལོག་མཐུག་པོ་འདྲ་ཡོད་ར། འདི་འདྲ་བོ་ད་ལྟ་ཡི་གེ་ཡང་མཐུག་པོ་མར་བརྩེགས་བཞག་རྒྱུ་ཡོད་ར། སྦྱར་བཞག་རྒྱུ་ཡི་གེ་དེ་ལ་ག་ལབ་རེད། ཨ་ནི་མཐུག་པོ་ཡི་གེ་ལྔ་ལབ་རེད། མར་ཀློག་སྟངས་སྟོན་གྱི་ཡིན་ད། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ད་ལོག་དྲ། དྲ་ཧ་བཏགས་དྲྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། ཡང་བསྐྱར་ཀློག་སྟངས་སྟོན་ཡིན་ད། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ད་ལོག་དྲ། དྲ་ཧ་བཏགས་དྲྷ། ད་ཧ་བཏགས་དྷ། བ་ཧ་བཏགས་བྷ། འདུག་སེ་མར་ཀློག་དགོས་རེད། འདི་རྗེས་ལ་ད་ལྟ་ཁྱེད་རང་ཚོ་གིས་མར་ཀློག་སྟངས་ཡང་བསྐྱར་ཡང་བསྐྱར་སྦྱངས་ད་ར། ཨ་ནི་ད་ལྟ་འདི་སྦྱོང་བརྡར་ཐེབས་ན་ཨ་ནི་ཁྱེད་རང་ཚོ་གིས་ལོག་པ་དང་མཐུག་པོའི་ཡི་གེ་འདི་ཡག་པོ་ཤེས་ཀྱི་རེད། ཚང་མ་ལ་ཐུགས་རྗེ་ཆེ་གནང་།